ཡིན་ཙང་ད་མི་འགྲོ་དགུ་འགྲོ་ཚང་མ་ལ་འགྲོ་དགོས་བྱེད་ཀྱི་རེད་པ། མ་འགྲོ་ན་ཐབས་ཡོད་མ་རེད་པ། དེ་བྱས་ཡོང་དུས་ཁོང་དེ་འདྲའི་གི་སྐབས་ཐམས་ཅད་དུ་སྐད་ཅོར་འུར་ཅོར་ཟིང་ཆ་ཞེ་པོ་རྒྱ་ཆེ་མ་ཕེབས་པ་ཞིག་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡང་ང་ཚོ་ཡང་གཤིས་ཀ་གཅིག་ལ་རྒྱ་གི་གཤིས་ཀ་རེད་འདུག་བ། རྒྱ་དེ་ཚོ་དཔེ་ཟ་ཁང་ནང་སླེབས་སོང་ན་སྐད་ཞེ་པོ་རྒྱག་དགོས་ཀྱི་འདུག་བ། དེ་སྤྲང་རྟགས་རེད། དྲང་མོ་བཤད་ན་སྤྲང་རྟགས་རེད། དེ་སྐད་ག་རེ་ཅིག་རྒྱག་པ་ད་པེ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 ་སྐད་ཞེ་པོ་རྒྱག་དགོས་ཀྱི་འདུག་བ། དེ་སྤྲང་རྟགས་དངོས་གནས་དྲང་གནས་རེད། དེ་དེའི་གཤིས་ཀ་དེ་ང་ཚོ་བོད་ལ་ཡང་ལོབས་བྱས། དེ་ནི་སྤྲང་རྟགས་བསྟན་པ་མ་ཟད་ད་དུང་ཡང་རྫིག་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་དེ་ཕ་དཔེ་ཅིག་ག་རེ་ཟེར་དགོས་རེད་ད། དཔེ་སྐད་ཆེན་པོ་དེ་འདྲ་བཏབ་བྱས་དེ་ནི་དཔེ་དེ་འདྲ་བྱས་དེ་ནི་དཔེ་ཅོག་ཙེ་སྒང་དེ་ཚོ་ལ་དཔེ་མོ་ཙོག་རེ་རེ་གཉིས་རེ་གཞུས་བྱས། ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱེད་དུས་དེ་ནི་རང་གི་སྤྱོད་ངན་བསྟན་ཡོང་དགོས་པ་རེད་མ་གཏོགས་ངོ་སོ་ཅན་གྱི་ལས་ཀ་གང་ཡང་མ་རེད། འདི་གོང་ལ་མི་གཅིག་གིས་མཐོང་སོང་ན་ཚང་མ་ལ་དེ་ལབ་དགོས་རེད། བྱས་ཙང་མི་ཕྱི་ལོགས་ཀྱི་མི་མང་པོ་ཅིག་གིས་དེང་སང་གི་དུས་ཚོད་ལ་ཡ་བོད་ཀྱི་གྲྭ་པ་ལ་ལྟ་གི་ཡོད་རེད། བོད་ཀྱི་ག་རེ་བྱེད་ཀྱི་འདུག་ལབ་དུས་སྐོར་གྲྭ་པ་ལ་ལྟ་གི་ཡོད་རེད། ཆབ་སྲིད་ག་རེ་བྱེད་ཀྱི་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ཆོས་ག་རེ་བྱེད་ཀྱི་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། སྤྱོད་ལམ་ག་འདྲས་འདུག་ལབ་དུས་གྲྭ་པ་ལ་ལྟ་གི་ཡོད་རེད། ད་ང་རང་ཚོའི་གྲྭ་པ་འདི་ཚོ་མར་ཕྱི་ལོགས་ལ་ཐོན་ཡོང་དུས་གོང་ལ་ཨ་ནི་ཟ་ལུགས་མི་ཤེས་མཁན། འགྲོ་སྟངས་མི་ཤེས་མཁན། སྤྱོད་པ་ངན་པ་ཅིག་ཆགས་སོང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ཚོ་ཆོས་དང་ཆབ་སྲིད་གང་གི་ཐད་ནས་ཡིན་ན་ཡང་ང་རང་ཚོ་གྲྭ་པ་དེ་ཁྱི་ཟ་རྒྱུ་ཟ་རྒྱུ་ཟ་ཟ་བྱེད་དགོས་རེད། བོད་ཟེར་གྱི་འདུག་བ། བོད་ལ་ཡ་བླ་མའི་རྒྱལ་ཁབ་ཟེར་གྱི་ཡོད་རེད། བླ་མའི་རྒྱལ་ཁབ་རེད་བ། གྲྭ་པ་བླ་མའི་རྒྱལ་ཁབ་རེད་ཟེར་གྱི་ཡོད་རེད་ད། རྒྱལ་ཁབ་ཁོ་རང་དེ་འདྲའི་གི་དཔེ་གྲྭ་པ་བླ་མ་མང་པོ་ཡོད་ས་ས་ཆ་རེད། དེ་ཡིན་པ་སོང་ཙང་ང་རང་ཚོས་ག་དུས་ཡིན་ན་ཡང་རྣམ་པ་ཚོས་གཟབ་གཟབ་བྱེད་དགོས་རེད། འདིའི་ཐོག་ནས་ང་རང་ཚོ་དགེ་ཚུལ་ཡིན་ན་དགེ་ཚུལ་གྱི་བསྲུང་བྱ། དགེ་སློང་ཡིན་ན་དགེ་སློང་གི་བསྲུང་བྱ། ཕྲ་ཞིང་ཞིབ་པ་རེ་རེ་ནས་ཨ་ཡོང་ལྟ་ཡ། གལ་སྲིད་དེ་ལྟར་མ་བྱུང་བ་ཡིན་ན་ཡང་། རེད་པ། དགེ་ཚུལ་སློང་གི་བསླབ་བྱ་རང་རེ་ནི། ཡིན་གཅིག་མིན་གཅིག་ང་ཚོས་གཟབ་གཟབ་བྱེད་དགོས་རེད། བསླབ་བྱ་རང་རེ་ནི་ཡིན་ད། ངེས་པར་དུ་ང་ཚོས་གཟབ་གཟབ་བྱེད་དགོས་རེད། དེ་བྱས་ན། ང་རང་ཚོ་ལ་ཡ་གཟི་བརྗིད་ག་ཚད་འདུག་ང་ཚོས་ལྟ་ད། དུས་རྒྱུན་དུ་སྤྱི་ཚོགས་ག་པ་ཡིན་ན་ཡང་ངས་བཤད་ཀྱི་ཡོད། བོད་ཀྱི་གྲྭ་པ་ལ་ང་ཚོ་གཟི་བརྗིད་ཡོད་ཟེར། དཔེ་བཞག་ན། ཁྱེད་རྣམ་པ་ལྟ་བུ་འདི། ང་ཚོ་ས་གནས་གཅིག་གི་ཐོག་ལ། ལོ་ཚོད་དཔེ་འདི་འདྲའི་གི་ཕོ་གསར་ད་ཡར་མ་ཡ། ང་ཡིན་ཁོ་ཡིན་ཟེར་ཡ་གི་ཕོ་གསར་རྐྱང་རྐྱང་མཉམ་དུ་ས་གནས་གཅིག་གི་ཐོག་ལ་སྟོང་ཕྲག་མཉམ་དུ་བསྡད་ཡོད་རེད་དེ། མི་བསད་ཁྲག་སྦྱོར་གྱི་བྱ་བ། བཙན་གཡེམ་ལོག་གཡེམ་གྱི་བྱ་བ། ད་ག་ནང་བཞིན་རྐུ་མ་རྐུ་དཔེ་རྐུ་གསོག་གི་བྱ་བ་ཨ་ཡོད། རེད་པ། ཧ་ཅང་གི་ཉུང་ཉུང་། ཆ་ཤས་རེ་རེ་གཉིས་རེ་ཡོང་གི་ཡོད་ན་མ་གཏོགས་ཧ་ཅང་གི་ཉུང་ཉུང་རེད། ལོ་ནས་ལོ་མཐུད་ནས་ང་ཚོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དུང་ཡང་རང་རང་སོ་སོའི་གདམ་ཕྲུག་སྲུང་གི་ཡོད་རེད། རང་རང་སོ་སོའི་ཀུན་སྤྱོད་ཚུལ་དང་མཐུན་པ་ཞིག་གིས་བསླབ་པ་སློབ་གཉེར་རྒྱབ་ནས་བསྡད་ཡོད་རེད། དཔེར་ན་ང་ཚོ་ས་གནས་གཞན་ཞིག་བསམ་བློ་ཞིག་བཏང་ན། མི་འདི་འདྲས་ཀྱི་མང་པོ་དུ་ཕར་བཞག་ཞོག་ད། ཕོ་གསར་སྟ་རེ་སྟུ་རེ་གཅིག་གིས་མི་10་ཐམ་པ་མཉམ་དུ་ཁང་ཤོག་གཅིག་གི་ནང་ལ་བསྡད་ན། ཉི་མ་དང་པོ་འདི་ལ་མི་10་རེ་མཉམ་དུ་ད་ག་སེ་བསྡད་པ་རེད། ཁོ་རྙོག་དྲ་མེད་པ་རེད། ཉི་མ་གཉིས་པ་འདི་ལ། ད་དེ་བ་ལ་བཙན་གཡེམ་བྱེད་ཀྱི་ཡོད་ན་འདྲ། ལོག་གཡེམ་བྱེད་ཀྱི་ཡོད་ན་འདྲ། འགོ་གཅིག་བཙུགས་ཚར་རེད། ཉི་མ་གསུམ་པ་འདི་ལ་རྐུ་མ་བརྒྱབ་ཡོང་གི་རེད། ཉི་མ་བཞི་པ་དེ་ལ་བསད་རེས་བཏང་ཡོང་གི་རེད། དེ་ང་ཚོས་ཧ་གོ་གི་རེད། དངོས་གནས་དྲང་གནས་ཡིན་ད། བརྒྱ་ཆ་100་ནས་100་ཐམ་པ། ཨ་ནི་ཕོ་གསར་ཕོ་རོག་གཅིག་གིས་མི་10་ཁ་གཅིག་ཁང་ཤོག་གཅིག་ལ་མཉམ་དུ་བཞག་ན་ཟླ་བ་གཅིག་ད་ཁྱོན་ནས་བསྟན་རྒྱུ་ཡོད་མ་རེད། དེ་ང་ཚོས་ཧ་གོ་གི་རེད། དཔེར་ན་འདུག་བ། ཕོ་གསར་བཞི་ལྔ་ལྔ་དྲུག་རེད་ཚ། ཟ་ཁང་གཅིག་གི་ནང་ལ་མཉམ་དུ་བསྡད་དུས་དགོང་མོ་ཆུ་ཚོད་7་པ་དེ་བ་ལ་ཡ་ཧ་ཧ་དང་ཧོ་ཧོ་ཟེར་གྱི་ཇ་དང་ཇ་བཏུང་ཕོར་པ་དང་ཕོར་པ་བཏུང་ནས་དཔེ་བསྡད་འདུག་བ། ཆུ་ཚོད་8་པ་9་པ་དེ་བ་ལ་ཡ་ཕར་ཚུར་གཡས་འདྲི་གཡོན་འདྲི་བྱས་ནས་བསྡད་འདུག་བ། ཆུ་ཚོད་10་པ་11་ཟེར་དུས་གོང་ལ་ཡ་ད་དངོས་གནས་དྲང་གནས་མི་དགེ་བ་སྣ་ཚོགས་པ་ཅིག་གི་འགོ་བཙུགས་ཀྱིས་ད་དེའི་ནང་ལ་པགས་རྒྱག་གི་ཡོད་རེད། བུད་མེད་ཁྲིད་གི་ཡོད་རེད། འོ་ད་ཁྱོད་ནི་པད་ཤག་གཏོར་རེས་བྱེད་གི་ཡོད་རེད། གཅིག་གིས་གཅིག་འཕྲོག་རེས་བྱེད་གི་ཡོད་རེད། གང་འཚམ་ཅིག་གྲི་བཞག་གི་ཡོད་རེད། གང་འཚམ་ཅིག་མི་བསད་གི་ཡོད་རེད། ཚང་མ་བྱེད་གི་འདུག་བ། ང་རང་ཚོ་ག་རེ་བྱས་ནས་འདི་འདྲའི་གི་གྲྭ་པ་མང་པོ་ཞིག་མཉམ་དུ་བསྡད་ཡོང་དུས་གོང་ལ། དེ་འདྲའི་གི་ཨ་ནི་རྐུ་མ་ཇག་པ། དེ་ནི་ཚབས་ཆེན་གྱི་དཔེ་ལས་ཀ་དེ་འདྲ་མི་ཡོང་བ་ག་རེ་བྱས་པ་རེད། ང་རང་ཚོ་སོ་སོ་ཐར་པའི་འདུལ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ། དེ་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་ཚོ་རྗེས་སུ་དཔེ་ཨ་ནི་འདུག་བྱས་ནས། བསླབ་བྱ་དེ་ཚོ་གི་དབང་གིས། རེད་པ། བསླབ་བྱ་དེ་ཚོའི་གི་ལ་ཉམས་ལེན། དེ་འདྲའི་གི་དབང་གིས་ང་ཚོ་བདེ་འཇགས། ཡག་པོ་ཆགས་བསྡད་པ་རེད། དེ་ཤེས་དགོས་རེད། ང་ཚོས་ག་དུས།